བོད་ཀྱི་བརྙན་འཕྲིན་གྱི་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་ནི་བོད་རྒྱལ་ལོ་2152། རབ་གནས་ཤིང་སྦྲུལ་ལོའི་བོད་ཟླ་7པ་གྲོ་བཞིན་ཟླ་བའི་ཚེས་པ་28དང་ཕྱི་ལོ་2025ལོའི་ཟླ་བ་9པའི་ཚེས་19རེས་གཟའ་པ་སངས་རེད། རེས་གཟའ་པ་སངས་ཆ་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན་པས་ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། གཟའ་འཁོར་འདིའི་ནང་ལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་སྲིད་བློན་སྐུ་ཞབས་ནཱ་རེན་དྲ་མོ་དི་མཆོག་དགུང་གྲངས་75ལ་ཕེབས་པའི་སྐྱེས་སྐར་ལ་འཚམས་འདྲི་དང་སྦྲགས་སྐུ་ཁམས་སྔར་བཞིན་གསལ་ཐང་ཡོང་བའི་ཐུགས་སྨོན་མཛད་ཡོད་པ་རེད། དེ་ཡང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་མཛད་པའི་འཚམས་འདྲིའི་གསུང་འཕྲིན་ནང་། མགོན་པོ་གང་ཉིད་མཆོག་རྒྱ་གར་གྱི་སྐུ་མགྲོན་དུས་ཡུན་རིང་ཤོས་ཡིན་པའི་ཆ་ནས། འདས་པའི་ལོ་ཡུན་ནང་གནས་ཡུལ་རྒྱལ་ཁབ་འདི་བཞིན་གཞི་རྒྱ་ཆེ་བའི་ཡར་རྒྱས་གོང་འཕེལ་བྱུང་ཡོད་པར་སྐུ་དངོས་སུ་ཐུགས་སྣང་བྱུང་ཡོད་སྐོར་བཀའ་སྩལ་ཏེ། དེ་ལྟར་རྒྱ་གར་རྒྱལ་ཁབ་འདི་ཉིད་མདུན་སྐྱོད་བྱེད་པ་དེས་གོ་ལ་སྤྱིའི་ཡར་རྒྱས་གོང་འཕེལ་ལ་ཞབས་ཞུ་སྒྲུབ་ཀྱི་ཡོད་སྐོར་བཀའ་སྩལ་འདུག། གཞན་ཡང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་རྒྱལ་ཁབ་འདི་བཞིན་མི་འབོར་མང་ཤོས་དང་ཆོས་ལུགས་སྣ་མང་ལྡན་པའི་མང་གཙོའི་རྒྱལ་ཁབ་ཆེ་ཤོས་ཤིག་ཡིན་པར་གང་ཉིད་ནས་ཡིད་སྨོན་རྒྱ་ཆེ་མཛད་ཀྱི་ཡོད་ཅེས་དང་། བོད་མི་རྣམས་ལ་མཚོན་ན་རྒྱ་གར་རྒྱལ་ཁབ་འདི་བཞིན་གནའ་བོའི་རིག་གཞུང་གི་འབྱུང་ཁུངས་ཙམ་ཞིག་མ་ཡིན་པར། འདས་པའི་ལོ་ངོ་66ལྷག་གི་རིང་ཕ་ཡུལ་གཉིས་པ་ལྟ་བུ་ཆགས་ཡོད་པས། རྒྱ་གར་གཞུང་མང་གཉིས་ནས་གཏོང་ཕོད་ཆེ་བའི་སྒོ་ནས་བོད་མི་རྣམས་ལ་སྣེ་ལེན་མཐུན་འགྱུར་གནང་བཞིན་པར་ཐུགས་རྗེ་ཆེ་ཞེས་བཀའ་སྩལ་འདུག། དེ་བཞིན་གཟའ་འཁོར་འདིའི་ནང་ལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བོད་མིའི་སྒྲིག་འཛུགས་ནས་ལྕམ་སྐུ་སུ་ཤི་ལ་ཀར་གྱི་མཆོག་བལ་ཡུལ་གྱི་བར་བརྒལ་སྲིད་བློན་དུ་བསྐོ་གཞག་བྱུང་བར་འཚམས་འདྲི་མཛད་ཡོད་པ་རེད། དེ་ཡང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་མཛད་པའི་འཚམས་འདྲིའི་གསུང་འཕྲིན་ནང་། ལོ་རྒྱུས་ཐོག་ནས་བོད་མི་དང་བལ་པོའི་བར་ལ་འབྲེལ་ལམ་དམ་ཟབ་ཡོད་སྐོར་བཀའ་སྩལ་ཞིང་། ཕྱི་ལོ་1959ལོར་བོད་མི་རྣམས་བཙན་བྱོལ་དུ་གྱར་དགོས་བྱུང་རྗེས། བལ་ཡུལ་གཞུང་མང་གཉིས་ནས་བཙན་བྱོལ་བོད་མི་རྣམས་ལ་མཐུན་འགྱུར་སྦྱོར་བཞིན་པ་དེ་དྲིན་ཆེན་པོ་ཡིན་ཞེས་དང་། བལ་ཡུལ་དུ་གནས་སྡོད་བོད་མི་ཉུང་ཤས་ལས་མེད་ཀྱང་། བལ་ཡུལ་གཞུང་གི་དཔལ་འབྱོར་གོང་འཕེལ་ཐད་ལ་ཕན་གྲོགས་ཡོང་ངེས་ཡིན་པ་ཐུགས་ཡིད་ཆེས་མཛད་འདུག། གཞན་ཡང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གསར་དུ་བསྐོ་གཞག་བྱུང་བའི་སྲིད་བློན་མཆོག་ནས་ད་ལྟའི་དཀའ་ཚེགས་ཆེ་བའི་དུས་སྐབས་འདིར་ཁྱབ་ཁོངས་མི་མང་གི་མངོན་འདོད་སྒྲུབ་ཐུབ་པའི་ཐུགས་སྨོན་ཡང་མཛད་ཡོད་པ་རེད། ཕྱོགས་མཚུངས་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་རྣམ་གཉིས་ནས་ཕུལ་བའི་འཚམས་འདྲིའི་གསུང་འཕྲིན་ནང་། བོད་དང་བལ་ཡུལ་བར་དུས་རབས་མང་པོའི་རིང་གི་ཆོས་ཕྱོགས་དང་རིག་གཞུང་ལོ་རྒྱུས་ཀྱི་འབྲེལ་བ་གཏིང་ཟབ་ཡོད་ལ། ལྷག་པར་དུ་འདས་པའི་ལོ་མང་རིང་བལ་ཡུལ་གཞུང་མང་གཉིས་ནས་བལ་ཡུལ་དུ་གནས་སྡོད་བོད་མི་རྣམས་ལ་མཐུན་འགྱུར་གནང་བར་ཐུགས་རྗེ་ཆེ་ཞུས་པ་དང་འབྲེལ། སྲིད་བློན་ལྕམ་སྐུ་སུ་ཤི་ལ་ཀར་ཀི་མཆོག་གིས་དབུ་ཁྲིད་པའི་གཞུང་འཛིན་གསར་པའི་སྣེ་ཁྲིད་འོག་བལ་ཡུལ་དུ་གནས་སྡོད་བཙན་བྱོལ་བོད་མིའི་གནས་སྟངས་ཡར་རྒྱས་སུ་འགྲོ་བའི་ཐུགས་རེ་གནང་ཡོད་པ་རེད། དེ་བཞིན་གཟའ་འཁོར་འདིའི་ནང་ལ་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་སྐུ་ཞབས་སི་པི་རཱ་དྷ་ཀྲིཤ་ནན་མཆོག་རྒྱ་གར་གྱི་སྲིད་འཛིན་གཞོན་པར་བདམས་ཐོན་བྱུང་བར་དགའ་བསུའི་འཚམས་འདྲི་ཡང་ཞུས་ཡོད་པ་རེད། འཚམས་འདྲིའི་གསུང་འཕྲིན་ནང་ལ་སྐུ་ཞབས་སི་པི་རཱ་དྷ་ཀྲིཤ་ནན་མཆོག་རྒྱ་གར་གྱི་སྲིད་འཛིན་གཞོན་པར་བདམས་ཐོན་གྱི་ལས་འཁུར་དམ་འབུལ་ཞུས་པར་དགའ་བསུའི་འཚམས་འདྲི་ཞུས་པ་དང་སྦྲགས། འདས་པའི་ལོ་ངོ་60ལྷག་གི་རིང་རྒྱ་གར་གཞུང་མང་གཉིས་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་བོད་མི་རྣམས་ལ་སྣེ་ལེན་མཐུན་འགྱུར་གང་ཡོང་གནང་བཞིན་པ་དང་། རྒྱབ་སྐྱོར་རྒྱུན་མཐུད་གནང་བཞིན་པ་འདི་ཡིས་བཙན་བྱོལ་བོད་མི་རྣམས་ལ་སོ་སོའི་རིག་གཞུང་དང་སྐད་ཡིག་ངོ་བོ། ཡུལ་སྲོལ་གོམས་གཤིས་བཅས་མི་ཉམས་རྒྱུན་འཛིན་ཐུབ་ཡོད་པར་བཀའ་དྲིན་རྗེས་དྲན་ཞུས་ཡོད་པ་རེད། ཁ་སང་ཕྱི་ཚེས་18རེས་གཟའ་ཕུར་བུའི་ཉིན་ལ་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10པ་མཇུག་སྒྲིལ་ཡོད་པ་རེད། གནས་ཚུལ་རྒྱས་པ་ཨུ་རྒྱན་ལགས་ཀྱིས་ངོ་སྤྲོད་གནང་གི་རེད། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10པ་གྲོལ་བའི་གསལ་བསྒྲགས་གནང་ཡིན། ཁ་སང་ཕྱི་ཟླ་9པའི་ཚེས་18ཉིན་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10པ་མཇུག་སྒྲིལ་གྱི་གསལ་བསྒྲགས་གནང་བ་དང་འབྲེལ། ཉིན་གྲངས་བརྒྱད་ཀྱི་རིང་འཚོགས་པའི་གྲོས་ཚོགས་ཚོགས་དུས་10པའི་ལས་རིམ་གལ་ཆེ་བསྐྱངས་པ་ཁག་ངོ་སྤྲོད་གནང་ཞིང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་བྱམས་བརྩེ་ལྡན་པའི་སྤྱི་ཚོགས་ཤིག་བསྐྲུན་ཐབས་ཐད་ཐུགས་བརྩོན་གནང་གི་ཡོད་པ་བཞིན། མང་ཚོགས་ནས་མགོན་པོ་མཆོག་གི་དགོངས་གཞི་དེ་དག་དྲིལ་བསྒྲགས་དང་། མི་རབས་འདིའི་ཐོག་ནས་ནང་ཁུལ་གྱི་མཐུན་ལམ་དང་། བོད་མིའི་ཆོས་དང་རིག་གཞུང་། སྐད་ཡིག་སྲུང་སྐྱོབ། ཞུ་གཏུག་གི་ལས་དོན་བཅས་ཀྱི་ཐོག་འགན་འཁུར་ཆེ་བཞེས་ཀྱིས་མི་རབས་རྗེས་མར་རྩིས་སྤྲོད་ཡག་པོ་ཞིག་ཡོང་ཐུབ་པ་བྱེད་དགོས་པའི་གཞེན་སྐུལ་གནང་ཡོད། རིན་པོ་ཆེའི་དགོངས་གཞི་དེ་ཚོ་དྲིལ་བསྒྲགས་གནང་ཐུབ་དགོས་ཡ། ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ཐོག་ནས་བོད་ཀྱི་ཆོས་དང་རིག་གཞུང་ཟེར་བ་དེ་དམིགས་བསལ་ད་ལྟ་བར་དུ་ང་ཚོ་ལ་ཐུགས་སྣང་དང་རྒྱབ་སྐྱོར་ཡོང་བསྡད་ཀྱི་རེད། མ་འོངས་པར་ང་ཚོ་དེ་མ་བརླག་ཡ་ཆེད་དུ། ང་ཚོ་གི་མི་རབས་འདིའི་ཐོག་ནས་འགན་འཁུར་ཞུ་ཐུབ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་ཡོད། ང་ཚོ་མི་རབས་འདིའི་ཐོག་ནས་འཐུས་ཤོར་ཕྱིན་པ་ཡིན་ན་ད་མི་རབས་རྗེས་མ་ཟེར་ཡ་དེ་ད་རྩིས་སྤྲད་ཡ་དེ་ཁག་པོ་ཞེ་པོ། མི་རབས་རྗེས་མ་དེ་ཚོ་གི་ག་ཚོད་ཡོང་གི་ཡོད་མེད་ང་ཚོ་དོགས་པའི་གི་གཞི་འདྲ་བོ་ཆགས་བསྡད་ཀྱི་འདུག། ང་ཚོ་མི་རབས་འདིའི་ཐོག་ནས་ཚད་ལྡན་པ་ཅིག་ཡག་པོ་ཅིག་ཡོང་ཐུབ་པ་ཡིན་ན། ནི་ཁོ་མི་རབས་རྗེས་མ་ཟེར་ཡ་དེ་རང་བཞིན་གྱི་ལག་པའི་མཐིལ་ལ་སླེབས་ཡོང་ཡ། རང་བཞིན་གྱི་སླེབས་ཡོང་ཡ་དེ་ཁོ་ཆོས་ཉིད་འདྲ་བོ་ཆགས་ཀྱི་འདུག་བ། དེ་འདི་ང་རང་ཚོ་མི་རབས་འདིའི་ཐོག་ནས་དེ་ཚོའི་འགན་ཁུར་ཆེ་ཙམ་བཞེས་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཤག་ད་ནང་ཁུལ་གྱི་མཐུན་ལམ་ཡིན་ན་འདྲ། ཨ་ནི་ད་ག་ནང་བཞིན་གྱི་ཆོས་དང་རིག་གཞུང་སྐད་ཡིག་སྲུང་སྐྱོབ་ཡིན་ན་འདྲ། རྒྱལ་སྤྱིའི་ཐོག་ལ་ཆབ་སྲིད་ཀྱི་ཞུ་གཏུག་བྱེད་ཕྱོགས་ཡིན་ན་འདྲ། གང་ལྟར་ང་ཚོ་ནུས་པ་ཤུགས་ཆེ་རུ་བཏོན་ཐུབ་པ་ཡིན་ན། མ་འོངས་ཀྱི་མི་རབས་དེ་ཚོ་ང་ཚོ་ལ་མིག་དཔེ་ལྟ་ནས་ཅིག་ཡག་རུ་འགྲོ་ཐུབ་ཡག་གི་ཏན་ཏན་གྱི་ད་ང་ཚོ་མིག་དཔེ་ལྟ་ཡག་གི་གནད་འགག་ཆགས་ཀྱི་རེད་བ། དེ་འདི་དེ་ཚོ་ཐོག་ལ་ང་ཚོ་དགོངས་པ་བཞེས་ཐུབ་དགོས་དེ་གལ་ཆེན་པོ་རེད་ཤག་གཞི་རྩའི་ཟླ་བ་འདིའི་ཚེས་10་ནས་18་བར་ལས་ཉིན་གྲངས་བརྒྱད་ཀྱི་རིང་བསྐྱངས་པའི་སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10་པའི་ཐོག་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་པ་སྐུ་ཕྲེང་14་པ་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་གྱི་གྲོས་ཆོད་དོན་ཚན་ལྔ་ཅན་ཞིག་དང་། བོད་ནང་གི་ཛ་དྲག་གནས་སྟངས་ལ་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་དོན་ཚན་བདུན་ཅན་ཞིག་སྤྱི་མོས་ཀྱིས་གཏན་འབེབས་གནང་ཡོད་ལ། འདི་ལོའི་ཕྱི་ཟླ་5་པའི་ནང་སྐུ་ཚེའི་འཕེན་པ་རྫོགས་པའི་བཀའ་ཟུར་བཀྲ་ཤིས་དབང་འདུས་མཆོག་དང་། ཕྱི་ཟླ་9་པའི་ནང་སྐུ་ཚེའི་འཕེན་པ་རྫོགས་པའི་བཀའ་ཟུར་ཚེ་རིང་དོན་གྲུབ་མཆོག་ཕྱི་ཟླ་6་པའི་ནང་སྐུ་ཚེའི་འཕེན་པ་རྫོགས་པའི་སྤྱི་ཟུར་ངག་དབང་བཀྲ་ཤིས་མཆོག་བཅས་ཀྱི་ཆེད་གཞུང་འབྲེལ་མྱ་ངན་གུས་འདུད་ཀྱི་གྲོས་ཆོད་བཞག་ཡོད་པ་རེད། མ་ཟད་སྤྱི་ཟུར་ཚེ་རིང་གཡུ་སྒྲོན་ལགས་དང་བོད་མིའི་སྒྲིག་འཛུགས་ཀྱི་དྲུང་ཆེ་ཟུར་པ་སྣང་ས་ཆོས་སྒྲོན་ལགས་རྣམ་གཉིས་དབུས་འོས་བསྡུ་ལས་ཁང་གི་འོས་བསྡུའི་འགན་འཛིན་ལས་འཕར་དུ་མང་མོས་ཐོག་འདེམས་ཐོན་གྱིས་བསྐོ་གཞག་གནང་ཡོད། འོས་བསྡུའི་གྲུབ་འབྲས་གསལ་བསྒྲགས་ཞུ་ཡ་ལ་ཚེ་རིང་གཡུ་སྒྲོན་ལགས་ལ་འོས་གྲངས་30། ཀརྨ་ལེགས་བཤད་ལགས་ལ་འོས་གྲངས་11། མོས་མཐུན་མེད་པ་གཅིག་བྱས། སྟོང་པ་གཅིག་བྱས། ནོར་བ་གཅིག་བྱས་ནས་ད་ལྟ་སྤྱི་འཐུས་ཟུར་པ་ཚེ་རིང་གཡུ་སྒྲོན་ལགས་འོས་བསྡུའི་འགན་འཛིན་ལས་འཕར་ལ་འདེམས་ཐོན་བྱུང་སོང་། འཚམས་འདྲི་ཞུ་ཡ་ཡིན། འོས་ཐོབ་གྲུབ་འབྲས་དེ་ད་ལྟ་སྣང་ས་ཆོས་སྒྲོན་ལགས་ལ་འོས་གྲངས་32། དཀོན་མཆོག་བརྩོན་འགྲུས་ལགས་ལ་འོས་གྲངས་11། ཨ་ནི་གཅིག་དེ་ད་རྩིས་མེད་ཆགས་ཡོད་འདུག་ད་ལྟ་སྣང་ས་ཆོས་སྒྲོན་ལགས་འོས་བསྡུ་འགན་འཛིན་ལས་འཕར་འདེམས་ཐོན་བྱུང་སོང་། ཚང་མས་འཚམས་འདྲི་གནང་རོགས་གནང་ཞུ་ཡ་ཡིན། དེ་བཞིན་གྲོས་ཚོགས་སུ་ཁྲིམས་བཟོའི་ལས་དོན་ཁག་ཅིག་གི་ཐོག་ཕེབས་པ་དང་། ལས་རིམ་མང་བ་དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཁག་གི་ལས་ཁུངས་མ་ལག་དང་བཅས་པའི་ཕྱི་ལོ་2024-25་ལོའི་ལོ་འཁོར་ལས་བསྡོམས་ཐོག་ཕེབས་ཡོད། བཞུགས་སྒར་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་བར་ཕེབས་པའི་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་ཁག་དང་ཀོ་རི་ཡའི་ནང་པའི་མཐུན་ཚོགས་དང་དགོན་པ་ཁག་གི་གཙོ་འཛིན་རྣམས་ལ་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་དང་ཆོས་རིག་ལས་ཁུངས་ནས་ད་རིང་ཕྱི་ཚེས་19་རེས་གཟའ་པ་སངས་ཉིན་ལ་མེག་གྷན་ནོར་བུ་གསོལ་མགྲོན་ཁང་དུ་གུང་ཚིགས་འདེགས་འབུལ་ཞུས་ཡོད་པ་དང་། སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་ཆོས་རིག་ལས་ཁུངས་ཀྱི་དྲུང་འཕར་ཀུན་དགའ་རྒྱལ་མཚན་ལགས་ཕེབས་ཞུགས་གནང་ཡོད་པ་རེད། ད་དེ་རིང་ང་ཚོས་འདི་གསོལ་ཚིགས་ཕུལ་ཡ་དེ་གཙོ་བོ་སྤྱི་བཏང་ད་ལྟ་ལྷོ་ཤར་ཨེ་ཤི་ཡ་གི་རྒྱལ་ཁབ་10་ཙམ་གྱི་ནང་ནས་སྐུ་ཚབ་དེ་འདྲས་དང་ཆོས་ཕྱོགས་ཀྱི་སྐུ་ཚབ་དེ་འདྲས་མང་པོ་ཞིག་ཕེབས་ཤག་ད་ཁོ་རང་ཚོ་གཙོ་བོ་བརྟན་བཞུགས་དང་དེ་ནང་བཞིན་རིག་གཞུང་འཁྲབ་སྟོན་དེ་འདྲ་ཡོད་ས་རེད། ད་ང་ཚོ་ཡང་ཆོས་རིག་ལས་ཁུངས་ཡིན་ཙང་ཡང་ཆོས་ཕྱོགས་ནས་འབྲེལ་བ་མཐུད་ཡ་གི་ཆེད་དུ་ཨ་ནི་དེ་རིང་ང་ཚོས་བཀའ་ཤག་དང་དེ་ནང་བཞིན་ཆོས་རིག་ཟུང་འབྲེལ་གྱི་ཐོག་ནས་དེ་ཉིན་གུང་གསོལ་ཚིགས་ཤིག་ཏུ་འདེགས་འབུལ་ཞུས་ཡོད། གཞི་རྩའི་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་སང་ཉིན་ཕྱི་ཚེས་20་རེས་གཟའ་པ་སངས་ཉིན་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གི་གཙུག་ལག་ཁང་དུ་ལྷོ་ཤར་ཨེ་ཤི་ཡའི་ནང་པའི་རྒྱལ་ཁབ་ཁག་དང་ཀོ་རི་ཡའི་ནང་པ་རྣམས་ནས་བརྟན་བཞུགས་བསྟར་འབུལ་ཞུ་གཏན་འཁེལ་ཡོད་པ་རེད། དེ་བཞིན་དེ་རིང་རེས་གཟའ་པ་སངས་ཉིན་བཞུགས་སྒར་དུ་ཕེབས་པའི་ཧྥ་རན་སིའི་AED རོགས་ཚོགས་ཀྱི་ཚོགས་མི་རྣམ་པས་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་སུ་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་ཤེས་རིག་དྲུང་ཆེ་འཇིགས་མེད་རྣམ་རྒྱལ་ལགས་བཅས་དང་མཇལ་མོལ་གནང་ཡོད་ལ། བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་སུ་འཕྲོད་བསྟེན་དྲུང་ཆེ་བྱམས་པ་ཕུན་ཚོགས་ལགས་དང་མཇལ་འཕྲད་ཡང་གནང་ཡོད་པ་རེད། གཞི་རྩའི་ཧྥ་རན་སིའི་AED རོགས་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་དེའི་ཁོངས་ལ་རོགས་ཚོགས་ཀྱི་ཚོགས་གཙོ་ཀརྨ་འཕྲིན་ལས་ལགས་དང་ཚོགས་མི་ངག་དབང་སྒྲོལ་དཀར་ལགས། ཚོགས་མི་སྐུ་ཞབས་ཇོར་ཇི་བོ་ཏི་ལགས་དང་སྐུ་ཞབས་ཨེར་ཝིད་ཀླའུ་དི་བེར་ཧུ་ལགས། ལྕམ་སྐུ་ཧེ་ལི་ན་ཇུ་ལི་ཏི་རོ་ཇར་ལགས་བཅས་ཡོད་པ་དང་། ཚོགས་མི་ཁོང་རྣམ་པ་ཁ་སང་གྲོས་ཚོགས་སུ་ཟུར་ཉན་ལ་ཕེབས་སྐབས་གྲོས་ཚོགས་ནས་དགའ་བསུ་ཞུས་ཡོད་པ་རེད། ཡང་མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་བསལ་ཆེད་མཁས་པ་རྣམ་པས་རྒྱ་ནག་གཞུང་གིས་སྐུའི་ཡང་སྲིད་ཀྱི་གནད་དོན་ཐོག་ལ་ཐེ་བྱུས་བྱེད་བཞིན་པར་ཐུགས་འཚབ་དང་། རྒྱ་ནག་གཞུང་གིས་ཆབ་སྲིད་བཙོན་ཟུར་རྣམ་སྐྱིད་ལགས་ལ་ཉེས་མེད་ཉེས་འགེལ་གྱིས་བཙོན་འཇུག་དང་རྡུང་རྡེག་མནར་གཅོད་བཏང་བའི་སྐོར་རྒྱ་ནག་གཞུང་ལ་དྲི་རྩད་གནང་བའི་ཡིག་འབྲེལ་ཁག་གཉིས་བཏང་ཡོད་པ་རེད། དེ་ཡང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་བསལ་ཆེད་མཁས་པ་ལྔ་ནས་རྒྱ་ནག་གཞུང་གིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་ཡང་སྲིད་ངོས་འཛིན་གནང་ཕྱོགས་ལ་ཐེ་བྱུས་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་1959་ལོར་ངོས་འཛིན་མཛད་པའི་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དུས་ཡུན་རིང་པོ་ནས་ ནས་གར་སོང་ཆ་མེད་དུ་གྱུར་པའི་གནད་དོན་ལ་ཐུགས་འཚབ་གནང་ཡོད་པ་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་བསལ་ཆེད་མཁས་པ་ལྔ་ནས་ཕྱི་ལོ་2025་ལོའི་ཟླ་བ་7་པའི་ཚེས་15་ཉིན་གྱི་ཡིག་འབྲེལ་འདིའི་ནང་། ཕྱི་ལོ་2007་ལོའི་རྒྱ་ནག་གཞུང་ནས་བོད་བརྒྱུད་ནང་བསྟན་གྱི་སྤྲུལ་སྐུ་ཡང་སྲིད་དོ་དམ་བྱེད་ཕྱོགས་ཀྱི་སྒྲིག་གཞི་དང་། ཕྱི་ལོ་2017་ལོའི་ཆོས་སྡེ་ཁྲིམས་སྒྲིག་ཟེར་བའི་དགོངས་དོན་བླ་སྤྲུལ་རྣམ་པའི་ཡང་སྲིད་ངོས་འཛིན་ཐད་རྒྱ་ནག་གཞུང་ཕྱོགས་ནས་ཆོག་མཆན་འགོད་ལུགས་བཤད་བཞིན་པ་འདི་ནི་བོད་མིའི་ཆོས་དད་རང་དབང་གི་ཐོབ་ཐང་ལ་རྡོག་རོལ་དང་། སྲིད་གཞུང་གིས་བསྐོ་གཞག་བྱས་པའི་མ་འོངས་རྒྱལ་བའི་ཡང་སྲིད་དེར་བོད་མིའི་རིག་གཞུང་དང་ཆོས་ལུགས། སྤྱི་ཚོགས་ནས་ངོས་ལེན་མེད་པ་ཞིག་ཏུ་འགྱུར་ངེས་ཡིན་པ་གསུངས་འདུག། ཕྱོགས་མཚུངས་རྒྱལ་ཚོགས་ཀྱི་དམིགས་བསལ་ཆེད་མཁས་པ་རྣམ་པས་རྒྱ་ནག་གཞུང་གིས་ཕྱི་ལོ་1995་ལོར་དགུང་གྲངས་6་ལ་སོན་པའི་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དང་ནང་མི་སྐུ་འཁོར་ལྷན་རྒྱས་འཛིན་བཟུང་བཙན་ཁྲིད་བྱས་པ་དང་། ལོ་ངོ་30་རྗེས་སུའང་རིན་པོ་ཆེ་མཆོག་ད་ལྟ་གར་ཡོད་ཀྱི་གནས་སྟངས་ཁ་གསལ་མེད་པར། རྒྱ་ནག་གཞུང་གི་ཕྱོགས་ནས་ཁོང་རྒྱུན་ལྡན་གྱི་མི་ཚེ་སྐྱེལ་བཞིན་ཡོད་ཅེས་འགྲེལ་བརྗོད་བྱེད་ཀྱི་ཡོད་ཀྱང་། ད་བར་བདེན་དཔང་ར་སྤྲོད་གང་ཡང་བྱུང་མེད་པ་གསལ་སྟོན་གནང་འདུག། ཡང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་བསལ་ཆེད་མཁས་པ་དྲུག་ཐུན་མོང་ནས་རྒྱ་ནག་གཞུང་ལ་ཉེ་ལམ་སྤྱི་ཟླ་7་པའི་ཚེས་16་ཉིན་ཡིག་འབྲེལ་ཞིག་བཏང་ཡོད་པ་དེའི་ནང་། རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་པ་རྣམ་སྐྱིད་ལགས་ལ་མནར་གཅོད་བཏང་བའི་བྱ་སྤྱོད་དེ་བཞིན་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་སྒྲིག་ཁག་ལ་རྡོག་རོལ་བཏང་ཡོད་པ་གསལ་སྟོན་གནང་འདུག། དེ་བཞིན་རྒྱ་ནག་གཞུང་གིས་རྣམ་སྐྱིད་ལགས་ཐོག་མར་ཕྱི་ལོ་2015་ལོ་ལ་འཛིན་བཟུང་བཙན་ཁྲིད་དང་། ཕྱི་ལོ་2016་ལོ་ལ་ཁྲོ་ཆུ་རྫོང་གི་ཁྲིམས་ཁང་ཟེར་བའི་རྒྱལ་ཁབ་ཁ་བྲལ་གཏོང་བའི་ཉེས་མིང་འོག་ལོ་3་རིང་ལ་བཙོན་འཇུག་ཁྲིམས་ཐག་བཅད་དེ། ཟི་ཁྲོན་གྱི་བུད་མེད་བཙོན་ཁང་ཞིག་ཏུ་བཙོན་འཇུག་གིས་མི་སྤྱོད་ལས་འདས་པའི་མནར་གཅོད། ལྷག་པར་དུ་ཕྱི་ལོ་2018་ལོ་ལ་བཙོན་འཇུག་དུས་ཡུན་གཙང་ནས་གློད་གྲོལ་ཐོབ་ཡོད་ཀྱང་། མུ་མཐུད་འགྲོ་འདུག་རང་དབང་ལ་དམ་དྲག་དང་། རྒྱ་གར་དུ་བཙན་བྱོལ་ལ་འབྱོར་བའི་རྗེས་སུའང་རྣམ་སྐྱིད་ལགས་ཀྱི་ནང་མིའི་ཉེ་འབྲེལ་ཚོ་ལ་འཇིགས་སྐུལ་ཡང་ཡང་བྱས་ཡོད་པ་སོགས་གསལ་སྟོན་གནང་འདུག། ཐེངས་འདིར་རྒྱལ་ཚོགས་ཀྱི་དམིགས་བསལ་ཆེད་མཁས་པ་དྲུག་ནས་རྒྱ་ནག་གཞུང་གིས་རྣམ་སྐྱིད་ལགས་འཇུ་བཟུང་བཀག་ཉར་བྱེད་དགོས་དོན་དང་། ཁོང་གི་ནང་མིར་གསལ་བཤད་བྱས་མེད་པ་སོགས་ཀྱི་སྐོར་ལ་དྲི་རྩད་གནང་བ་དང་འབྲེལ། རྣམ་སྐྱིད་ལགས་ཀྱི་གནད་དོན་འདིའི་བརྒྱུད་རྒྱ་ནག་གཞུང་གིས་བོད་མི་ཚོའི་སྨྲ་བརྗོད་རང་དབང་དང་འདུ་འཛོམས། ཆོས་དད་རང་མོས་ལ་དམ་དྲག་བྱེད་ཀྱི་ཡོད་པ་ཐུགས་འཚབ་བསྟན་འདུག། ཡང་བདུན་ཕྲག་འདིའི་ནང་ལ་སུད་སི་གྲོས་ཚོགས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་དགུང་གྲངས་90་ལ་ཕེབས་པའི་སྐུ་ཡི་གོ་སྟོན་སྲུང་བརྩི་ཞུས་གནང་འདུག། དེ་ཡང་བདུན་ཕྲག་འདིའི་ཕྱི་ཚེས་17་རེས་གཟའ་ལྷག་པའི་ཉིན་ལ་བོད་མིའི་སྒྲིག་འཛུགས་ཀྱི་སུད་སི་སྐུ་ཚབ་དོན་གཅོད་ལས་ཁུངས་དང་སུད་བོད་མཛའ་འབྲེལ་ཚོགས་པ་གཉིས་ཐུན་མོང་གི་གོ་སྒྲིག་འོག་གྲོང་ཁྱེར་བན་དུ་ཡོད་པའི་སུད་སི་གྲོས་ཚོགས་ཀྱི་ཚོགས་ཁང་ནང་དུ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་ཕྱི་ལུགས་དགུང་གྲངས་90་ལ་ཕེབས་པའི་སྐུ་ཡི་གོ་སྟོན་སྲུང་བརྩི་གཟབ་རྒྱས་ཞུས་གནང་འདུག། སྐུ་ཡི་འཁྲུངས་སྐར་སྲུང་བརྩིའི་མཛད་སྒོའི་ཐོག་ལ་གྲོས་ཚོགས་འཐུས་མི་སྐུ་ཞབས་ཧྥེ་བི་ཡན་མོ་ལི་ན་ལགས་དང་། གྲོས་ཚོགས་འཐུས་མི་སྐུ་ཞབས་ནི་ཀོ་ལཱས་ཝལ་ཌར་ལགས། གྲོས་ཚོགས་འཐུས་མི་སྐུ་ཞབས་ཇོར་ཇིའོ་ཧྥོ་ནིའོ་ལགས་སོགས་སུད་སི་གྲོས་ཚོགས་འཐུས་མི་གྲངས་50་སྐོར་ཞིག་ལྷན་འཛོམས་གནང་འདུག། གཞན་ཡང་མཛད་སྒོའི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་དང་། རི་ཀོན་ཆོས་འཁོར་དགོན་གྱི་མཁན་རིན་པོ་ཆེ་དགེ་བཤེས་ངག་དབང་བྱང་ཆུབ་ལགས། སྐུ་ཚབ་ཟུར་པ་སྐལ་བཟང་རྒྱལ་མཚན་ལགས། སུད་སི་དང་ལིག་ཏེན་ཤི་ཊེན་བོད་རིགས་མི་མང་གི་ཚོགས་གཙོ་དངོས་འདུན་རྒྱ་མཚོ་ལགས། སུད་སི་སྐུ་ཚབ་དོན་ཁང་གི་རྒྱལ་ཚོགས་སུ་བོད་དོན་ཞུ་གཏུག་ལས་བྱེད་ཕུན་ཚོགས་སྟོབས་རྒྱལ་ལགས། ས་གནས་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་པད་མ་དབྱངས་མཚོ་ལགས། སུད་བོད་མཛའ་འབྲེལ་ཚོགས་པའི་ཚོགས་གཞོན་དང་། སུད་སི་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་དྲུང་ཆེ་སྐུ་ཞབས་ཐོ་མཱས་བུག་ལི་ལགས་སོགས་ཀྱང་ཕེབས་ཞུགས་གནང་འདུག། སྐབས་དེར་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་འཛམ་གླིང་ཁྱོན་ཡོངས་སུ་བོད་མི་དང་བོད་དོན་རྒྱབ་སྐྱོར་བ་རྣམ་པས་ལས་གཞི་སྣ་མང་བརྒྱུད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བྱམས་སྙིང་རྗེ་གོང་འཕེལ་གྱི་དགོངས་གཞི་གསལ་སྟོན་ལམ་ནས་སྐུ་ཡི་གོ་སྟོན་གྱི་བྱམས་བརྩེའི་ལོ་སྲུང་བརྩི་ཞུ་བཞིན་པའི་སྐོར་ལ་གསུངས་ཤིང་། ཐེངས་འདིའི་མཛད་སྒོའི་ཐོག་ལ་སུད་སི་གྲོས་ཚོགས་འཐུས་མི་རྣམ་པ་ལྷན་ཞུགས་གནང་བ་འདིས་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཆེ་བསྟོད་དང་བོད་དོན་ལ་རྒྱབ་སྐྱོར་བསྐྱར་ནན་གནང་ཡོད་པ་གསུངས་འདུག། མཚམས་འདི་ནས་བདུན་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། གཟའ་འཁོར་རྗེས་མ་ཡང་བསྐྱར་མཇལ་ཡོང་།